ཧེ་ལོ་ཚང་མ་ལོ་ཞོགས་པ་བདེ་ལེགས། Welcome or welcome back to my channel. ཨ་ནི་དེ་རིང་མོན་གྷོ་ར་ཅིག་ཉི་མ་གཉིས་པ་ཆགས་འདུག་མོན་གྷོ་ལ་བི་ཌི་ཡོ་ཉི་མ་གཉིས་པ་ཆགས་འདུག་ཨ་ནི་ཉི་མ་གཉིས་པ་དེ་ང་ཚོ་ག་པར་ཕྱིན་མིན་བི་ཌི་ཡོ་སྟོན་དགོས། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གྱིས། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་ལ་སབ་པོར་ཊི་བྱེད་རོགས་གནང་། ཨ་ནི་དེ་ན་ང་ཀེམ་གསུམ་པ་ལ་ཡོད། ཀེམ་གསུམ་པ་དེ། ཀེམ་གསུམ་པ་ལ་ཡོད་ད། ཨ་ནི་ཨོ་དེ་ན་ང་ཚོ་ཁ་ངའི་ལ་ཕིང་ཟ་བ་ད་དེ་ན་ང་ཚོ་ཁོང་ཚོ་ངའི་རོགས་པ་ནས་བྷི་རེག་ཕ་སི་ཊི་ཟ་འགྲོ་ང་ད་ཟ་མེད་ཡོ། ཨ་ནི་དེ་ག་ནས་ཆུ། དེ་ག་ལ་པིའུ་དེ་ཁ་ལ་པ་ལ་ར་པ་ཅེ་ཅི་ཟ་པ་གཉིས་ལས་ཇོ་སྟིག་བྱས་སོ། ད་འདི་ལམ་ཁ་དེ་ལ་ང་ཚོ་ཁ་ར་ད་གལ་སྲིད་རང་ཚོ་མོན་གྷོ་འགྲོ་ན་ཅུ་ཅུ་མོན་གྷོ་ཅི་འགྲོ་ན་འདི་ལམ་ཁ་ལ་མེ་མོ་རི་ཚང་མ་བྱས་ང་ཉི་མ་རེ་ཧོ་སོ་ནས་ཆུ་འདི་ལག་ལ་ཨ་ཅེ་པ་སང་མོ་མོ་ས་ལི་ཨ་ནི་བྷ་ར་ཛིལ་ཀེ་ཕེ་འགྲོ་ཨ་མ་འདི་ལམ་ཁ་དེ་ lots of memories, memories མང་ཆེ་ཡོད། པིའུ་དེ། ལ་ཕིང་། སེའུ་རློན་པ་གཅིག་སེའུ་རློན་པ་གཉིས་དང་ནི་སྐམ་པོ་དང་ཨ་ལ་ཕ་ལེ། ཟེར་ནས་ཞིག་ལ་ཡིན་ནང་ང་ཡ་ད་མོ་ནི་ཟེར་བ། ངས་ལ་ཕིང་ཨོ་ལ་ཕིང་། སེའུ་རློན་པ་ཞིག་ལ་འདི་ང་ཡ་མ་རེད། སེའུ་རློན་པ་མི་ཞིག་ལ་འདི་ཅི་ཡ་རེད། ཅོག་ལེ་རེད། ལ་ཕིང་ཞིམ་ཆེ་འདུག guys. You must try. ཨ་ནི་ལ་ཕིང་ག་ལ་ཕིང་། ལ་ཕིང་ས་ཡ་ཇི་འདྲ་སའོ་འདུག་ཡོ། འདི་ཟེར་ཨ་མ་ཞིམ་ཆེ་འདི་ག་རེད། དེ་ངོ་ད། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་ཚ། གལ་སྲིད་རང་ཚོ་ཨ་ཅེ་ལ་ཕིང་ཧ་མ་གོ་ན་ཡོ། ཨ་ཅེ་ལ་ཕིང་དེ་ཡོ་སློབ་གྲྭ་ཡོ་ང་ཚོ། སློབ་གྲྭ་བ་ཞིག་ག་དེ་ལམ་ཁ་ཨོ་པོ་ཟིཊ་ཁོང་ཨ་ཅེ་ལ་ཕིང་དེ་ཡོ་རེད། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངས་ཤེས་ཤེས། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངས་ཡིད་ཆེས་བྱས། ཡིད་ཆེས་བྱས། ངས་ཇ་འདི་ཤ་བའི་ཡིད་ཆེས་བྱས། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། Brothers Cafe and Bakery. It's sour. ཐ་མ་ནང་མོ་འདི། Brothers Cafe ཡོད་དེ་ལ་ཧ་ལ་སའོ་པོས་ཉི་མ་གང་ཡོད་ར། འདི་ལ་སྟོད་ནས། ཨོ་ད་བུ་བཟང་། ཨོ་རོ་ཤིས་ཡ། Brothers Cafe ལ་ཡོད་ད། ད་ད་སའི་གུ་དུ་ལས་མ་སོ། བུ་བཟང་ཞིག་ལ་ད། ང་ཚོ་ཤི་ལེ་སོ་པེ་སི་ཊི་ལེ་སོ། I think this is our pastry. Thank you, ཨ་ཀ། ང་ཚོ་ཤི་ལེ་སོ། This is blueberry pastry. འདི་ལ་ཆིས་ཀེག་འདུག་མ་ཆིས་ཀེག་ཆུང་དེ་ཡིན་པའི་ཏོ། ད་ལྟ་ང་ཚོ་ག་རེ་དགའ་ལྡན་དགོན་པ་ལ་ཡོད། དགའ་ལྡན་དགོན་པ་མིང་གང་མེད་འདི་དེ། ཝའོ་ཡུལ་གཅིག་པུ་ཞིག་དགའ་ལྡན་དགོན་པ་དེ། དེ་ངས་360་བིའུ་ཞིག་སྤྲད་མ་དགའ་ལྡན་དགོན་པ། ད་ལྟ་ང་ཡོད་དགའ་ལྡན་དགོན་པ་རེད། དེ་ལས་འབག་རེད་མཆོད་མཇལ་དགའ་ལྡན་དགོན་པ་དེ། ཁོ་ཚོ་དར་ལྕོག་གཡུ་ཡིན་ལ་དེ་དར་ལྕོག་ཡོ་ཤོ་པིང་ཀོམ་པི་ལེག་སི་ས་ར་ཉི་མ་ཉི་མར་ཡོ། ད་དེ་ན་ང་ཚོ་ཁོ་རེ་ཀོ་རི་ཡན་ཟ་ཁང་ཞིག་ཐོན་ཡིན། It's my first time ཀོ་རི་ཡན་ཟ་ཁང་ཡོ། ཁོ་རེ་ལུ་ནི་ཁེ་ཧྥེ། ད་ང་ཚོ་ཡོ། ད་ཨ་ནི་འདི་ཅིག་ལ་ང་ཚོ་ཁོ་རེ་ཤ་ཡོད་མ་ར། ནང་སྟོན་འོ་དེ་ལུ་ནི་ཁེ་ཧྥེ། It's open. ད་ད་ནང་ཨིན་ཇི་ར་ཨིན་ཇི་རེད་ད། ལ་ གའི་སི་ང་ཚོ་ཡོ་ལ་ལུང་འགྲོ་དུས་ཡོ་ད་ཀོ་ཡིན་ཟ་ཁང་དེ་ཁ་ཆུ་ཚོད་ཡོ་5་པ་ལ་ཀློ་སི་ཡོ། དེ་ན་ང་ཚོ་ཡོ་ང་ད་སྐར་མ་7་ལས་མ་མ་ཡོ། སྐར་མ་7་གི་དེ་ཆ་སོ་ཟས་ར་མ་སོ། ཀོ་ཡིན་ཟ་ཁང་ད་སེ་ཀེན་ཧེན་ཀློ་སི་རེད། ད་ང་ཚོ་ཡོ་ཀེམ་5་ལ་བིན་ཟ་དོན་ཡིན། རའིཊ་ཊརན། ལ་བིན་ཟ་དོན་ཀེམ་5་ལ་བིན། ཀེམ་5་ལ་བིན་ཤི་རེད་གའི་སི། ནི་ལ་བིན་ཧེ་མི་སི་ཊྲའི་ཤི་ཤི་བོ་རེད། ལ་བིན་ཟ་ལེ་གོ་ནི། སེ་ཀེན་ཌེ་ཨིན་མོན་གོ་ཅི་ཅོ། ལ་བིན་ད་ཧེ་མི་སོ་ཉི་མ་གཅིག་ལ་ལྟ་ཅི་ཅོ། ནི། མེ་ནི་པཱལ་གྱི་ཧི་རོ་འདི་ཚོ་ལ་ཡག་པོ་སྤྲད་ཀྱིན་ལ། ནར་སིང་འདི་ཚོ་ལ་ལ་བིན་ཡག་པོ་སྤྲད་རོགས། ཨ་ནི་རྗེས་མ་ཁྱེད་ཚོ་ཡང་ནར་སི་ལས་ཀ་ཡག་པོ་བྱེད་ཐུབ་རོགས། ཨ་ནི་པ་ལ་སི་ཕ་གི་སི་ཊ་ཌི་བྱེད་ཙམ་ལ་དྲན་གྱི་རེད་ད། ཡ་ཅི་ཅོ། ལ་བིན་དེ་ཝུ། ལ་བིན་ད་ཅམ་ཅི་འདུག་ག་རེ། ཡི་ཧེ། ཝའོ་ཅོ་འདི་ལ་བིན་འདི་ཤིམ་དེར་ཅོ་འདི་ག་རེ། མེ་གི་རོ་འདི་ག་རེ། མ་མ་ཝའོ། ཨ་ནི། འདི་གང་ཚ་ཀེམ་5་པ་རེད་ཡོ། གལ་སྲིད་རང་ཚོ་ལ་བིན་ཉོས་ན་ཡོ། འདི་ཀེམ་5་པ་རེད་ཡོ། ཁྱེད་ཚོ་ཧ་གོ་ཡོད་ད་མོན་གོ་མི་གང་ཚ། ལ་བིན་དེ་ལོས་རེད་དེ། ཀེམ་5་པ་ཁང་ལས་ཧ་ཅི་རེད། སོ་རི། ཀེམ་5་པ་ཁང་ལས་15་རེད། དེ་ལ་བིན་ཡོད་རེད། ཅི་ལི། ཝའོ། སེ་མཐོང་བ་དང་ཡ་ཁ་ལ་ཆུ་འཁོར་རེ་ཡོ། ཨེག་ཤན་འདི། འདི་ག་ཅི་ཅོ། སོ་ཡ་སོ་སི། སོ་ཡ་སོ་སི། གཅིག་སྐམ་པོ་དགོས་ལ་ཟ། ཨོ་གཅིག་ག་རེ། སེ་མི་གྷི་རེ་བི་ཊའིབ། ཨོ། ཇུ་སི་དབང་མོ་ད། སེ་མི་གྷི་རེ་བི། ཝའོ་ལ་བིན། ཡང་རེ་ནས་ཀེམ་5་པ་ལ་བིན། ཅི་ཅོ། ཧེ་ལོ། ད་པ་ལ་བིན་ཞིམ་ཤོས་ད་ཀེམ་5་པ་ལ་བིན་རང་རེད་ད། Thank you. ཨ་ནི་ང་ཡང་མུག་བང་གཉིས་བྱས་པ་ལས་ཀེམ་5་པ་ལ་བིན། This is the best ལ་བིན in མོན་གོ། ངས་འདི་ལ་བིན་འདི་རུ་རོལ་ཏེ། This dry རོ་ཡོ། མཉམ་ཚུལ་འདི་ཞིག་འདི་ཞིག་མོ་རོ། ཨ་མ་ཚོས་འདི་ལག་པ་ལོན་ཟེར་ཡོ། འདི་རུ་རོལ་ཏེ་ཡོ། ཨ་ནི་ཡ་ལ་བིན་མཉམ་དུ་འདི་མི་ཟིན་ཧ་རེ་མ་མ། མོན་གོ་ལ་ཡོ་ཉི་མ་ཨ་ཅེ་རེ་ཉི་མ་ལྔ་ཡིན་གན་ཡོ། ཉི་མ་ལྔ་ནང་ཡོ། ཉི་མ་རྟག་པར་ལ་བིན་ཟ་ཏོ་ཅིག་ལ་བིན་ཉི་མ་ལ་བིན། ཨ་ནི་ཡོ་འདི་ནང་འདི་ལོས་ད། ཤིན་ཏུ་ཆེ་སྟ། ཝའོ། ང་ཚོ་ཡག་པོ་གཏོང་གི་རེད། ཁ་པར་ལས། ལ་བིན་ལ་མ་མ་པ་ལ་སི་བོར་ཡོད། ལ་བིན་ལ་ཆུ་ནི་ཆུ། རང་ཚོ་ཀེམ་5་པ་ལ་བིན། ཡིན་གཅིག་མིན་གཉིས་ཊྲའི་ཞུ་རེད། ལ་བིན་ནི་ཞིམ་པོ་འདུག་ལ། སྣུམ་པ་ཅིག་དང་སྐམ་པོ་ཞིག་དང་བ། ཞིམ་མི་ཞིག་ཞིམ་མི་ཟེར་བ་ན་ཧ་མ། Let me try. ཡ། སོ་མ་ཉན་ལག་པ་ནི་ཀན། Wow, that's nice. ཡ། འདི་ར་ཞིག་རེད། ཀེམ་5་པ་ལ་བིན་དང་ས་འདི་ར་ཞིག་རེད། ཅོ་ནང་འདི་རེད། ལ་བིན་འདི་དང་། ལ་བིན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བཞི་གོ་ལ་བིན་གཉིས། འདི་ལ་བིན་ང་ཚོ་མ་ནི་པཱལ་འགྲོ་ཡ་རེད་ལེ། མ་ནི་པཱལ་ལ། ངའི་རོགས་པ་ང་ཚོ་ལ་ཁེམ་ལ་བིན་གཅིག་ཞིག་ང་ཚོ་འགྲོ་ཡ་མ་ང་ལོག་པ་ལག་པ་ཁོ་རེ་ཡིན་པ་ང་ད། ཨོ་དེ་རིང་གཉིས་སོང་ཅི་ཡོ། འདི་ང་ཚོ་མ་ནི་པཱལ་འགྲོ་ཡ་རེད་ལེ། འདི་ང་ཚོ་མ་ནི་པཱལ་འགྲོ་ཡ་རེད་ལ་བིན་ང་ཚོ། དེ་ན་ང་ཚོ་ཁོ་ར་བློ་གསལ་གླིང་ལ་ཞིག་ཀྱ་ཕི་ཚའོ་ལེན་པ། དེ་ཚོ་ནི་སེབ་དང་། མི་མང་ཅིག་ག་ང་ཚོ་ཡོ་ད་ཀེམ་གོ་ཁོ་ཚོ་ད་ཡོང་གི་དེ་སའོ་སེན་སར། ཉི་མ་ཉི་མ་ད་ཡོང་མ་ཡོང་ཡོད་དེ་ད་ཡོང་མ་ཡོང་དེ། ནམ་རྒྱུན་ཡོ་བ་ལ་སན་སར་གྱི་པོ་ཐོང་དེ་སན་སར་ཡག་པོ་བསྟན་མ་སོང་། ཞི་མ་བ་ང་ཚོ་ནམ་ང་ཚོ་སན་སར་ཡག་གི་འདུག་ཞིག་རེད་ཡོ། དེ་རེགས་ལིང་གོ་ཞིག་དྲན་པ། ང་ཡོ་རེ། རྗེ་དཔུང་ག་ཅིག་ཁ་ར་མོལ་ཊའིབ་དུ་སའོ་ཞིག་དང་། དེ་ལ་སམ་ནི་ཡོ། ནི་རོ་ཞིག་ད་དེ། དེ་ལ་ཅ་ལག་མང་པོ་བཙོང་ནི་ཅ་ལག་མང་པོ་རག་ཡོད་ཞིག་དེ་རེད་ད། ཉི་མ་ཡོད་ཁུན་དེ་ཁོ་ལོ། This is my outfit. མི་མང་པོ་ཡོད་ལེ་འདུག་ཅ་ལག་ཡོད་ཁ་རེ་སི་ཊེ་ཤ་ནེ་རི་ཨའི་ཊེམ་འདུག་ཨ་ནི་ཁ་རེ་ཅ་ལག་འདྲ་མིན་འདུག་ཁ་རེ་གང་ཚ་ཁ་འདུག་འདི་ཁ་རེ་ང་ཚོ་ཌེན་ཊལ་ཁེར་ཨའི་ཊེམ་སོ་ཇི་སོ་མི་གང་ཚ་འདུག་ང་ཚོ་ཡང་ནོར་བུ་རིའི་སྐོར་ཡོད་ལེ་མ་དགོང་དག་ཡང་རི་ལོག་བྱེད་དོ། དགོང་དག་ཞུ་འདི་ར་ཞུ་དུས་ནོར་བུ་རི་ཞུ་དུས། མོ་ལ་ངའི་བརྙན་ཐུང་ཨེན་ཐམ་པ་ཟེར་ལ་ཚུད་ན་བཀའ་དྲིན་ཆེ། ཨ་ནི་ང་ཡང་མོན་གྷོ་ལ་ཞིག་ད་ཉི་མ་ག་ཚོད་འདི་ I think day2ཡིན་གྱི་རེད་ཡོ། ང་མོན་གྷོ་ལ་ཅི་ཡོ་མོན་གྷོ་ལ་བི་ཌིའོ་ཡུལ་མང་པོ་རྒྱག་ར། ད་བི་ཌིའོ་ཀམ་པའིན་བྱས་ཏེ་དྲན་པ་བྱས་ཨ་ནི་ང་ད་ནི་ཤིན་ད་གི་ད་ནི་ཆ་ལ་ང་ནང་ལས་ས་ཡིན་སྦེལ་ཀོབ་ཡོད། ཨ་ནི་སང་ཉིན་མའི་སོར་འགྲོ་ཡ་ཡིན་ས། སང་ཉིན་གཟའ་ཉི་མ་རེད་ཡོ། ཨ་ནི་མའི་སོར་བ་ཞིག་ཡུ་ཊུབ་ཅིག་ལོག་ཅིག་བཟོ་ཡ་ཡིན། ཚང་མ་ལོ་ཨ་ནི་ thank you for supporting and thank you for watching till now and thank you so much for your constant love and support and take care and see you in the next video. Bye guys, good night.